ད་ཉེ་ཆར་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་སླེབས་ལ་ཉེ་བའི་སྐབས་མཚམས་དེ་བ་ལ་ལྡི་ལི་དོན་གཅོད་ཀྱི་བརྒྱུད་ལམ་ཁག་ལ་གསལ་བསྒྲགས་རྣམ་བསྒྲགས་བྱས་ནས། ད་ལྡི་ལི་དོན་གཅོད་ཀྱི་ས་ཁང་དེ་གང་མི་སྲིད་ཡག་པོ་བྱུང་བསྡད་ཡོད་ཟེར། ད་དེ་འདྲ་བྱས་ནས་གསལ་བསྒྲགས་ཚགས་ཚུད་པོ་ཞེ་པོ་ཅིག་གནང་། དེ་དུས་ཙམ་ནས་ཡ་ད་ལྡི་ལི་དོན་གཅོད་སུ་རབ་ཕྱིན་པ་ཡིན་ན་ཡང་དེ་སྔ་ཞུས་ཡང་ད་ལྟ་ཞུ་འདོད་པ་དེ་ལ་ག་རེ་བྱུང་ཟེར་ན། ད་གནས་ཡུལ་རྒྱལ་ཁབ་དེ་གི་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་ཡོད་བསྡད་པ་གི་ད་སྐུ་ཚབ་དོན་གཅོད་གཅིག་རང་གཅིག་ཆགས་འདུག་ཡོད་རེད། དེ་ང་ཚོ་གི་ཧ་ལས་པའི་གི་ད་ལས་ཁུངས་གལ་ཆེ་ཤོས་རུ་ཏན་ཏན་ཆགས་ཀྱི་འདུག་གསུངས་ཡོད་རེད། ང་རང་སོ་སོའི་ངོས་ནས་ལྟ་ན་ཨ་ནི་དེ་གལ་ཆེན་པོ་མཐོང་གི་འདུག་ད་ང་རང་ཚོ་དམངས་གཙོའི་ཀ་བ་བཞི་པ་ཡིན་ཞུ་གི་ཡོད་པ་ནང་བཞིན་གྱི་ཨ་ནི་ཁོར་ཡུག་ཅིག་བསྐྲུན་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལ། ཁོང་རྣམ་པ་ཡང་ང་ཚོ་ཤ་ཁྲག་གཅིག་པ་དང་འགན་གཅིག་པ་ཆགས་བསྡད་ཡོད་དུས། ཨ་ནི་འདི་འདྲའི་གི་ཅིག་གོ་སྐབས་ཅིག་བསྐྲུན་པ་ཡིན་ན་ཕན་མ་གཏོགས་གནོད་ཅིག་ངས་གང་ཡང་མཐོང་གི་མི་འདུག་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། ལྡི་ལི་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་ཕྱོགས་བསྡོམས་དེ་ཆ་ཡ་1 དང་ས་ཡ་7་ཨ་ནི་768,878་རེད་ཤག་དེ་ལ་ཚོགས་ཆུང་གི་ངོས་ནས་བར་ཆད་གང་ཡང་ཞུས་མེད། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་དོན་གཅོད་དང་འབྲེལ་ནས་དྲི་བ་ཁ་ཤས་ཅིག་ཕུལ་ཡ་ཡོད། དང་པོ་དེ་ག་རེ་ཡིན་ཟེར་ཞུས་པ་ཡིན་ན། ལྡི་ལི་དོན་གཅོད་ཀྱི་ས་ཁང་དང་འབྲེལ་ནས་དྲི་བ་ཅིག་ཕུལ་ཡ་ཡོད། ད་ང་ཚོ་ཚང་མས་མཁྱེན་གསལ་རེད། ལྡི་ལི་དོན་གཅོད་ཀྱི་ས་ཁང་དེ་ལ་ཨ་ནི་ཅིག་དཀའ་ངལ་ཡོད་བསྡད་པ་དེ། གྲོས་ཚོགས་རིམ་པའི་ནང་གི་སྔོན་རྩིས་དང་དེ་འདྲ་གི་ནང་ནས་འཇལ་བསྡད་པ་དེ་རེད། ཨ་ནི་ད་ཉེ་ཆར་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་སླེབས་ལ་ཉེ་བའི་སྐབས་མཚམས་དེ་བ་ལ་ལྡི་ལི་དོན་གཅོད་ཀྱི་བརྒྱུད་ལམ་ཁག་ལ་གསལ་བསྒྲགས་རྣམ་བསྒྲགས་བྱས་ནས། ད་ལྡི་ལི་དོན་གཅོད་ཀྱི་ས་ཁང་དེ་གང་མི་སྲིད་ཡག་པོ་བྱུང་བསྡད་ཡོད་ཟེར། ད་དེ་འདྲ་བྱས་ནས་གསལ་བསྒྲགས་ཚགས་ཚུད་པོ་ཞེ་པོ་ཅིག་གནང་སོང་། ཡིན་ན་ཡང་དེ་རིང་སྔོན་རྩིས་ཀྱི་ནང་ལོགས་ནས་ཅིག་མཇལ་ཡོང་དུས་ལྡི་ལི་དོན་གཅོད་ཀྱི་ས་ཁང་དང་འབྲེལ་བའི་ཁྲིམས་རྩོད་པ་གི་གླ་ཆ་དེ་ཚོ་ཧ་ལས་པ་གི་དངུལ་འབོར་ཕོན་ཆེན་པོ་དེ་འདྲ་སླེབས་བསྡད་ཤག་ཨ་ནི་ད་གང་ལྟར་ཨ་ནི་ལྡི་ལི་དོན་གཅོད་ཀྱི་ས་ཁང་གི་དཀའ་ངལ་དེ་སེལ་ཐུབ་ཡོད་རེད་ད་སེལ་ཐུབ་ཡོད་མ་རེད། སེལ་ཐུབ་མེད་པ་ཡིན་ན་ཨ་ནི་སྔོན་འགྲོའི་འོས་བསྡུ་སླེབས་ལ་ཉེ་བའི་སྐབས་སུ་དེ་ནི་ལྡི་ལི་དོན་གཅོད་ཀྱི་ད་གསལ་བསྒྲགས་རྫིག་པོ་ཞེ་པོ་ཅིག་གནང་སོང་། དེ་གཉིས་ཨ་ནི་ག་རེ་ལས་ཆ་འཛིན་བྱེད་དགོས་རེད་ཟེར་ཞུ་བ་གཅིག་དེ་ཆགས་འདུག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ལྡི་ལི་ས་ཁང་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་བཀའ་འདྲི་ཕེབས་སོང་། ཨ་ནི་དེ་ངོ་མ་དཀའ་ངལ་ཡོད་པ། ཨ་ནི་ད་ལྟ་འདི་དཀའ་ངལ་སེལ་ཐུབ་ཡོད་རེད་ཡོད་མ་རེད་ཟེར་ནས་འདི་གཅིག་གསུངས་གནང་སོང་། ད་འདི་ཆགས་བསྡད་ཡོད་རེད། ད་སྔོན་མ་ས་ཁང་འདི་ད་ངས་སྔོན་མ་ས་ཁང་འདི་ཕྱི་ལོ་1973་ལོ་ལ་ཡ་ཨ་ནི་འདི་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་ཨ་ནི་ད་ལྟ་བུན་གཡར་ཅིག་བཏང་པའི་ཐོག་ནས་ཨ་ནི་འབུམ་དྲུག་ལ་ཨ་ནི་འདི་སྐབས་ལ་ད་ང་ཚོ་གི་ད་ལྟ་ཁང་བདག་ཤོར་བས་ད་འདི་རྩ་ནས་ཨ་ནི་ཅིག་ཉོས་པ་འདྲ་བོ་ཅིག་ཆགས་བསྡད་པ་དང་། ཨ་ནི་འདི་ནང་ནས་འདི་སྐབས་ལ་འབུམ་བཞི་ཙམ་ཅིག་ཁོང་ལ་ཕུལ་ཟིན་པ་དང་། འབུམ་གཉིས་འདི་སྐབས་ལ་སྤྲོད་འདོད་ལྷག་བསྡད་ཡོད་པ། ཨ་ནི་འདི་འདྲའི་གི་དུས་ཚོད་ཅིག་ལ་ཨ་ནི་ཁོ་རང་ཚོ་གི་འདི་ཁྲིམས་ལ་གཏུགས་ནས་ཨ་ནི་ད་བར་ལོ་40། 2016་བར་དུ་ལོ་43་ཅིག་ཨ་ནི་ཁྲིམས་ལ་གཏུགས་ནས་དེ་འདྲའི་གནས་བསྡད་པ། ཨ་ནི་ཁྲིམས་ལ་གཏུགས་ཡ་འདི་ད་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་ད་མཚན་གནས་ཞུ་རུ་བ་ད་ལྟ་ཕྱི་མི་རིགས་ཡིན་དང་མིན་ད་དེ་འདྲའི་གི་ཐོག་ལ་ཁྲིམས་ལ་བསྐྱལ་བ་དང་། ཨ་ནི་མཐའ་མ་དེ་ལ་ང་ཚོ་2016་ལ་ཨ་ནི་རྒྱལ་ཁ་ཐོབ་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་གི་ས་ཁང་དེ་ད་ང་ཚོ་གི་འདི་རུ་བ་བདག་དབང་དེ་ད་ང་ཚོ་མིང་བསྒྱུར་ཡ་དང་དེ་ཚང་མ་གཅིག་གི་ཐོག་ལ་ད་ལྟ་གནད་དོན་ལྷག་བསྡད་དུས་སྒང་ལ་ཨ་ནི་ད་འདི་དངོས་ཀྱི་སྐུ་ཚབ་དོན་གཅོད་རྣམ་པ་རེད། དེ་ནང་བཞིན་ད་ལྟ་སྐུ་ངོ་བཀའ་ཟུར་བསྟན་པ་ཚེ་རིང་ལགས་རེད། དེ་ནི་ཚང་མ་གི་ཐོག་ནས་ད་འདི་སྒང་ལ་དོ་སྣང་དང་ཨ་ནི་འབད་བརྩོན་དེ་འདྲ་གནང་ཡོད་རེད། ད་དམིགས་བསལ་གྱི་ད་ལྟ་ཁང་བདག་དེ་ལ་ཡང་འབྲེལ་བ་ཞུ་ཡས་དང་དེ་ཚོ་གི་ཐོག་ལ་རེད་བ། ཨ་ནི་དེ་ནས་ད་ལྟ་ང་ཚོ་སྐུ་ཚབ་ད་ཡོད་ཀྱི་སྐུ་ཚབ་དོན་གཅོད་ད་ཕ་གི་ལ་ལས་འགན་བཞེས་པ་ནས་བཟུང་ནས་ས་ཁང་འདི་གི་ཐོག་ལ་ ཐུགས་ཁུར་ཆེན་པོ་བཞེས་སོང་། ཨ་ནི་བཞེས་པའི་ཐོག་ནས་འབད་བརྩོན་མང་པོ་གནང་སོང་། ཨ་ནི་དེ་ཡིན་དུས་གང་ལ་ཅིག་ད་ད་ལྟ་ག་རེ་ཞུ་དགོས་རེད། གོམ་པ་འདྲ་བོ་ཅིག་དང་མ་སོང་ན་མང་པོ་ཅིག་ཨ་ནི་ང་ཚོ་གི་ད་རྒྱབ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་གང་ལ་ད་ས་ཁང་བདག་པོ་དེ་གི་ད་རྡོག་རྡོག་ཅིག་ཞུས་པ་ཡིན་ན་ད་སྔོན་མ་འདྲ་བོ་ཅིག་ཡིན་ན་ཁོང་རྣམ་པ་ཚོ་གི་ད་འདི་མིང་བསྒྱུར་ཡ་དང་འདི་ཚང་མ་གི་ཆེད་དུ་ད་བདག་དབང་དེ་རྩིས་སྤྲོད་རྩིས་ལེན་འདི་བྱེད་ཡ་གི་ཆེད་དུ་ཁོང་ཚོ་དངུལ་འབོར་ཁོ་རང་ཚོ་གི་ད་དགོས་འདུན་བཏོན་ཡ་དེ་བྱེ་བ་16་ཆགས་བསྡད་ཡོད་རེད། འདི་སྐབས་ཀྱི་ད་ལྟ་ལྡི་ལི་དོན་ཁང་ནས་ཕར་ང་ཚོ་གི་ད་ག་རེ་དགོས་འདུན་བཏོན་ཡ་འདི་ད་ང་ཚོ་གི་ད་ཕར་དངུལ་འབོར་འདི་བཞག་ཡ་འདི་འདི་སྐབས་ལ་བྱེ་བ་གསུམ་དང་ཕྱེད་ཀ་ཆགས་བསྡད་ཤག་དེ་ཡིན་དུས་ཁོ་རང་ཚོ་གི་མཐའ་མ་དེ་ད་ག་ལབ་རེད། བཞི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཟེར་ནས་དེ་འདྲ་གསུངས་པ་དང་། ད་དེ་འདྲ་བྱས་ནས་མང་པོ་ཅིག་ཐུག་འཕྲད་བྱས་པ་དང་ཁྲིམས་རྩོད་པ་ད་ང་ཚོ་གི་དེ་ཚང་མ་བརྟན་པོ་ཞེ་པོ་ཅིག་གནང་དགོས་དུས་གང་ལ་ཁྲིམས་རྩོད་པ་ཡག་ཅིག་དེ་འདྲ་བསླབས་པའི་ཐོག་ནས་ཁྲིམས་རྩོད་པ་གི་ལམ་སྟོན་གཞིར་བཟུང་གིས་ད་ལྟ་ཁོང་དོན་གཅོད་ཀྱིས་མང་པོ་ཅིག་དེ་ལ་འབྲེལ་གཏུག་བྱེད་ཡ་དང་ཨ་ནི་གྲོས་བསྡུར་གནང་ཡ་དང་དེ་ཚང་མ་ཅིག་བྱུང་བསྡད་ཡོད་རེད། ཨ་ནི་དེ་སྔོན་གྱི་ད་ལྟ་གྲོས་ཚོགས་ལ་ང་ཚོ་གི་ད་ངས་འདི་སྐབས་ལ་བཀའ་འདྲི་ཅིག་དང་འབྲེལ་བའི་ཐོག་ནས་གསལ་བཤད་ཞུས་པ་གཞིར་བཟུང་གིས་གྲོས་ཚོགས་ཚར་ནས་ཨ་ནི་ཕལ་ཆེར་ད་ཉི་མ་ཁ་ཤས་ཤིག་རྗེས་ལ་ཁོང་དྲུང་ཆེ་ང་གཉིས་མར་ལྡི་ལི་དོན་གཅོད་ཀྱི་མར་ཅིག་ཡོང་དགོས་ཀྱི་འདུག་ཟེར་ནས་གསུངས་སོང་། འདི་སྐབས་ལ་ས་ཁང་གི་ཁྲིམས་རྩོད་པ་རེད། དེ་ནང་བཞིན་ཁང་བདག་རེད། འདི་ཚང་མ་ང་ཚོ་ཐུག་ནས་ང་ཚོ་བཀའ་མོལ་མང་པོ་ཅིག་དེ་འདྲ་བྱུང་སོང་། ཨ་ནི་འདི་གི་ཐོག་ནས་ད་ད་ལྟ་གི་དུས་ཚོད་ལ་ཐུགས་ཐག་ཆོད་ཡ་འདྲ་བོ་ཞུ་དགོས་རེད་པས། ད་ཁྲིམས་རྩོད་པ་གི་ལམ་སྟོན་དང་ཚང་མ་གི་ཐོག་ནས་ད་ཁོ་རང་ཚོ་གི་གསུང་ཡ་འདི་བྱེ་བ་བཞི་དེ་གསུངས་བསྡད་པ་རེད་པ། ང་ཚོ་ངོས་ནས་བྱེ་བ་གསུམ་དང་ཕྱེད་ཀ་འདི་ཞུ་གི་ཡོད་རེད། ད་ཡིན་པ་ཡིན་ན་འགྲོ་སྟངས་ཀྱི་ཆ་ནས་སྔོན་མ་ད་ལྟ་འབུམ་གཉིས་73་ལོ་གི་སྐབས་ཀྱི་ད་ཚོང་གི་གན་རྒྱ་ལ་གཞི་བཞག་པའི་ཐོག་ནས་འབུམ་གཉིས་དེ་ལྷག་བསྡད་ཡོད་པ་རེད་པ། ང་ཚོ་གི་སྤྲོད་དེབ་ནང་ལྷག་བསྡད་ཡོད་རེད། འདི་ནང་བཞིན་འབུམ་གཉིས་དེ་དངུལ་ཁང་ནང་ལ་བཅུག་པའི་གི་སྐྱེད་འབབ་ཀྱི་ད་དངུལ་འབོར་དེ་བས་ད་ལྟ་རྩིས་གཞི་འདྲ་བོ་ཡིན་ན་འབུམ་48་ཆགས་བསྡད་ཡོད་རེད། འདི་ཡིན་དུས་གང་ལ་ད་འདི་དེ་ཅིག་ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་ཁོ་རང་ཚོ་ཐོབ་ཀྱི་ཡོད་པ་དགོས་ཀྱི་ཡོད་པ་ཨ་ནི་དེ་འདྲའི་གསུངས་པ་དང་མང་པོ་ཅིག་གི་ཐོག་ནས་ད་ད་ལྟ་རྩིས་གཞི་ལ་འབུམ་བྱེ་བ་ཕལ་ཆེར་བཞི་དང་ཕྱེད་ཀ་ཅིག་ད་འདི་གི་ཐོག་ལ་ད་ལྟ་སྐད་ཆ་བབས་བསྡད་ཡོད་རེད། ད་བབས་ཡོད་རེད། ཨ་ནི་འདི་ཡིན་དུས་གང་ལ་ཁོ་རང་ཚོ་ཡིན་ནའི་གསུང་ཡ་ལ་སྔོན་མ་ད་ག་ལ་ཁོ་རང་ཚོ་དེ་འདྲའི་གི་ཁྲིམས་རྩོད་པ་རྒྱག་ཡ་དང་དེ་འདྲའི་གི་འདོད་པ་རྩ་བ་ཉིད་ནས་མེད། ཨ་ནི་སྔོན་མ་གི་མི་རབས་རྒན་པ་དེ་ཚོ་གི་དེ་འདྲའི་གི་ཨ་ནི་ཅིག་གནང་པ་དང་བྱས་པ་ཆགས་བསྡད་ཡོད་ཟེར་ནས། ཨ་ནི་ད་ལྟ་འདྲ་བོ་ཡིན་ན་དེ་དཀའ་ངལ་སེལ་ཐབས་སྒང་ལ་ཁོ་རང་ཚོ་གི་ད་ཅིག་འདོད་པ་དང་འདུན་པ་ཚང་མ་ཡག་པོ་ཅིག་ད་ལྟ་དུས་ཚོད་ལ་དེ་འདྲ་སྟོན་གནང་གི་འདུག་ད་འདི་ཡིན་དུས་གང་ལ་འདི་གི་སྐད་ཆ་འདི་ང་ཚོ་བྱུང་བ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་འདི་དང་འབྲེལ་བའི་ཐོག་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཁྲིམས་རྩོད་པ་གི་གླ་དང་དེ་ནས་གསུངས་གནང་སོང་། འདི་མ་ཚད་ད་ལྟ་འདི་ནང་ལ་unearned increase དང་དེ་ཚོ་གི་ཐོག་ལ་ང་ཚོ་གི་ད་ལྟ་རྩིས་འགོ་འཁྱེར་བསྡད་ཡོད་རེད། འབུམ་དངུལ་ངོ་བོ་ཐོག་ནས། ད་དེ་ཚོ་རིགས་འདི་མ་འོངས་ད་དཔེར་ན་ད་ལྟ་དུས་ཚོད་ལ་ད་འདི་ལ་ལམ་སང་ཅིག་ལས་སླ་པོ་དེ་མི་འདུག་ག་ཅི་ཡིན་ཟེར་ན་སྔོན་མ་གི་རྒྱ་གར་གཞུང་གི་ད་ས་ཁང་གི་Land and Development Office དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དེ་ལ་ཡང་སྔོན་མ་ང་ཚོ་གི་ད་དེབ་སྐྱེལ་བྱས་པ་ད་ལྟ་ས་ཁང་གི་དེབ་སྐྱེལ་བྱས་པ་དེ་ཚོ་ད་ལྟ་དུས་ཚོད་ལ་ཨ་ནི་ཅིག་སྒོ་བརྒྱབ་ཟིན་པ་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་དེ་འདྲ་ཡིན་དུས་གང་ལ་ཨ་ནི་དེ་ལ་ཡང་ཁང་བདག་གི་འདོད་པ་ཡོད་པ་ཡིན་ན་ད་ཡང་དེ་ད་ང་ཚོ་ཀེས་དེ་མ་སོང་ན་དེ་ས་ཁང་གི་ལས་ཁུངས་ནས་ཚང་མ་ཡར་སྟོན་དགོས་ཡ་དང་། དེ་ནང་ནས་ད་མིང་བསྒྱུར་ཡ་དང་ད་མཚན་ང་ཚོ་བདག་དབང་རྩིས་སྤྲོད་རྩིས་ལེན་བྱེད་ཡ་དང་མང་པོ་ཅིག་གི་ཐོག་ནས་ད་ལྟ་ཕྱག་ལས་ད་ལྟ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་གང་ལ་ད་ལྟ་unearned increase ད་ལྟ་ང་ཚོ་འདི་ནང་ལ་འཁྱེར་བསྡད་པ་འདི་ད་ལྟ་ས་ཁང་གི་འགྲོ་སྟངས་ཀྱི་ཆ་ནས་ད་མང་པོ་ཞུ་མ་དགོས་པའི་ཐོག་ནས་སྔོན་མ་ད་ལྟ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་དེ་འདྲ་གནང་པའི་འདི་སྐབས་དེ་ལ་འདི་ལ་འདི་འདུག leasehold ལབ་ཡ་གཅིག་དང་freehold ལབ་ཡ་གཅིག་ཆགས་བསྡད་ཤག་ཨ་ནི་ད་ལྟ་སྔོན་མ་འདི་leasehold སྒང་ལ་ཡིན་དུས་ཨ་ནི་འདི་དེ་ད་རྒྱ་གར་གཞུང་གི་འདི་གི་འོག་ལ་ད་ག་རེ་ང་ཚོ་ཁྱབ་ཁོངས་ཀྱི་འོག་ལ་ཡོད་དུས་ཨ་ནི་དེ་ལ་ཡང་ང་ཚོ་གི་ད་འདི་འགྲོ་སྟངས་ཀྱི་ཆ་ནས་leasehold ལབ་དུས་ལོ་99་ཨ་ནི་ང་ཚོ་ལ་ད་གཡར་གྱི་ཡོད་པ་གི་རྣམ་པ་འདྲ་བོ་ཅིག་གི་ཐོག་ནས་ གནས་སྟངས་འདི་ཆགས་ཡོད་དུས་ད་ལྟ་ལོ་50་ཙམ་ཅིག་ཆགས་ཟིན་པ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་ད་ད་ལྟ་འདི་ལ་ང་ཚོ་གི་འདི་དེ་ལིས་ཧོལ་ནས་ཧྥི་རི་ཧོལ་ལ་བསྒྱུར་ཡ་དང་དེ་ཚོ་གི་ཐོག་ལ་རྒྱ་གར་གཞུང་ལ་ཡང་དེ་དང་འབྲེལ་བའི་གི་ཡང་ཁྲལ་འདྲ་བོ་ཅིག་ང་ཚོ་གི་ཕུལ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ད་འདི་ཁྲལ་འདི་ད་ག་ཚོད་ཆགས་ཀྱི་ཡོད་མེད་ཨ་ནི་ག་འདྲ་ཆགས་ཀྱི་ཡོད་མེད་འདི་ད་ལྟ་ང་ཚོ་ཚོད་དཔག་ཐིག་མ་རེད། ཡིན་ན་ཡང་ད་སྟབས་ཡག་ཅིག་ལ་རྒྱ་གར་གཞུང་གིས་ཁ་སང་ཕལ་ཆེར་སྤྱི་ཟླ་དང་པོ་ཡིན་ས་ཡོད། སྤྱི་ཟླ་དང་པོ་ལ་ཁོ་རང་ཚོ་གི་གསལ་བསྒྲགས་ད་རྒྱ་གར་གཞུང་ཞུ་རུ་བའི་ས་ཁང་ལས་ཁུངས་ཀྱི་གསལ་བསྒྲགས་གནང་པ་གཞིར་བཟུང་ད་ང་ཚོ་གི་སེམས་ཁྲལ་དེ་ག་རེ། ཚོང་གི་སྔོན་མ་གན་རྒྱ་བཞག་པའི་འདི་སྐབས་ཀྱི་ཚོང་གི་དངུལ་འབོར་ཞུ་རུ་བས་ད་འདི་གཞིར་བཟུང་འགྲོ་གི་རེད་པས། ད་ད་ལྟ་གི་འདི་གཞིར་བཟུང་འགྲོ་གི་རེད་པས། ད་ལྟ་གཞིར་བཟུང་འགྲོ་བ་ཡིན་ན་ང་ཚོ་མང་པོ་ཞེ་པོ་ཅིག་ཕུལ་དགོས་གནས་སྟངས་ཅིག་ཆགས་ཀྱི་རེད་བ། འདི་ཡིན་དུས་ཁ་སང་སྤྱི་ཟླ་དང་པོ་གི་ནང་ལ་རྒྱ་གར་ད་ལྟ་ས་ཁང་ལས་ཁུངས་ཀྱི་གསལ་བསྒྲགས་གནང་པ་འདི་ནང་ལ་སྔོན་མ་གི་འདི་གཞིར་བཟུང་དེ་ལ་འགྲོ་གི་ཡོད་ཟེར་དེ་འདྲས་ཅིག་གསུངས་གནང་ཤག་དེ་ཡིན་པ་ཡིན་ནའི་སྔོན་མ་གཞིར་བཟུང་འགྲོ་བ་ཡིན་ན་ཡང་གནས་སྟངས་གཞན་པ་གི་ཐོག་ནས་ཡང་འགྲོ་གྲོན་ཡང་གཞན་པ་དེ་འདྲས་ཆགས་མ་སྲིད་པ་མི་འདུག་དེ་འདྲས་ཡིན་དུས་སྒང་ལ་ད་ལྟ་ང་ཚོ་འདི་སྒང་ལ་ད་ལྟ་སྐུ་ཚབ་དོན་གཅོད་མཆོག་རེད། འདི་སྒང་ལ་ཕྱག་ལས་ཅིག་དངོས་གནས་ད་འདི་སྒང་ལ་ཧུར་ཐག་དངོས་གནས་འདི་སྒང་ལ་གནང་སོང་བསམ་པའི་གི་ང་རང་ཚོར་བ་ཡོད་ལ། ངས་སྐུ་ཚབ་དོན་གཅོད་མཆོག་ལ་འདི་ག་རང་ཞུ་རྒྱུ་བྱུང་། དེ་ཡིན་དུས་སྒང་ལ་ད་ད་ལྟ་དུས་ཚོད་ལ་ཨ་ནི་ད་ང་ཚོ་ད་ལྟ་འདི་སྒང་ལ་ཚང་མ་ཅིག་ད་ངས་མང་པོ་ཞུ་མ་དགོས་པའི་ཐོག་ནས་ད་དེ་འདྲ་ཅིག་སྒང་ལ་ད་ལྟ་འགྲོ་བསྡད་ཡོད་ཟེར་ནས་ཨ་ནི་ཞུ་ཡས་ཅིག་དང་། ཨ་ནི་དེ་ནས་ད་ལྟ་ལག་དེབ་སེར་པོ་ད་ལྟ་ད་འདི་ཡིན་དུས་སྒང་ལ་ད་འདི་ད་ལྟ་དགོངས་དག་ཕྱོགས་གཅིག་ནས་གསུང་ཡ་ལ་ད་གལ་སྲིད་ང་ཚོ་གི་ད་ལམ་འགྲོ་འདི་ཚང་མ་འགྲོ་བ་ཡིན་ན་ཟླ་བ་ཁ་ཤས་ནང་ལ་ད་འགྲིག་གི་ཡོད་པ་གི་ཅིག་གསུང་གི་འདུག་ད་ཡིན་པ་ཡིན་ན་དངོས་ཡོད་གནས་སྟངས་ཀྱི་ཆ་ནས་ཟླ་བ་ཁ་ཤས་ནང་ལ་དེ་འདྲའི་འགྲོ་ཐུབ་ཡ་དང་འགྲུབ་ཐུབ་ཡ་དེ་ཁག་པོ་ཡིན་གྱི་རེད་བསམ་དྲན་གྱི་འདུག་ར། ཡིན་པ་ཡིན་ན་ཡང་ད་འདི་ལམ་ཁ་ད་ལྟ་ང་ཚོ་གོམ་པ་ཅིག་སྒྲུབ་ཡས་ཀྱི་ལམ་ཁ་སྒང་ལ་ང་ཚོ་ད་ལྟ་འགྲོ་བསྡད་ཡོད་ཟེར་ནས་འདི་ད་ལྟ་གྲོས་ཚོགས་ལ་སྙན་སེང་ཞུ་ཡས་དེ། དེ་སྔ་གྲོས་ཚོགས་འདིའི་ནང་ལ་ཡ་ཅིག་ཞུས་མྱོང་ལ་ཡ་དེ་རིང་ཅིག་ཞུས་ན་བསམ་བྱུང་། གང་ལ་ཟེར་ན་དོན་གཅོད་ལས་ཁུངས་འདི་རྩ་བའི་ང་རང་ཚོ་རྒྱལ་སྤྱིའི་ནང་ལ་ཡ་སྐུ་ཚབ་དོན་གཅོད་ལས་ཁུངས་12་ཨང་13་ཅིག་ལ་ཡ་ད་ལྟ་འདུག་རྩིས་བསྡད་ཡོད་རེད། དེ་ཡང་ནི་དེ་འདྲའི་དུས་ཙམ་ནས་ཡ་ད་ལྡི་ལི་དོན་གཅོད་བཟོ་འདྲ་ཕྱིན་པ་ཡིན་ན་ཡང་དེ་སྔ་ཞུས་ཡང་ད་ལྟ་ཞུ་འདོད་པ་དེ་ལ་ག་རེ་བྱུང་ཟེར་ན་ད། གནས་ཡུལ་རྒྱལ་ཁབ་དེ་གི་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་ཡོད་བསྡད་པ་གི་ད་སྐུ་ཚབ་དོན་གཅོད་གཅིག་རང་གཅིག་ཆགས་འདུག་ཡོད་རེད། དེ་ང་ཚོ་གི་ཧ་ལས་པའི་གི་ད་ལས་ཁུངས་གལ་ཆེ་ཤོས་རུ་ཏན་ཏན་ཆགས་བྱས་ནས་འདུག་བྱུང་བསྡད་ཡོད་རེད། དེ་དུས་ཙམ་ནས་ད་ལྟ་ཡང་ནི་གཅིག་ལྡི་ལི་དོན་གཅོད་ངོས་ནས་གཙོ་བོ་མི་དཔལ་ལྡན་བཀའ་ཤག་གི་ལམ་སྟོན་རེད། འབྲེལ་ཡོད་ཕྱི་དྲིལ་ལས་ཁུངས་ལ་སོགས་པ་གི་མར་ལམ་སྟོན་གཞིར་བཟུང་གི་གཅིག་ཕྱག་ལས་གནང་བསྡད་ཡ་དེ་ཚོ་ཡིན་པ་ཡིན་ན་ཡང་གཅིག་ད་རྒྱ་གར་གཞུང་གི་གཙོ་བོ་དེ་ཁོང་ཚོ་འབྲེལ་མཐུད་བྱེད་ས་དེ་རྒྱ་གར་ཕྱི་འབྲེལ་ལས་ཁུངས་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་ཕྱི་སྲིད་ལས་ཁུངས་ལ་འབྲེལ་བ་ཡོད་བསྡད་པའི་གི་ཐོག་ནས་བྱས་བྱས་ནས། ལྷན་ཁང་གཞན་དག་ནང་སྲིད་རེད། ཤེས་རིག་རེད། དེ་ཚོ་ཚང་མའི་ཐོག་ལ་ཡང་འབྲེལ་བ་ཞེ་དྲག་ཡག་པོ་ཞིག་གནང་བསྡད་ཀྱི་འདུག་འབྲེལ་བ་གནང་བ་ཙམ་མ་ཟད་པའི་དོན་ལ་ཡིན་པ་ཡིན་ན་ཡང་དོན་དང་ལྡན་པ་ཞིག་བར་སྐབས་ཅིག་བྱུང་བསྡད་པའི་གནས་ཚུལ་དེ་འདྲ་ཞིག་ཏན་ཏན་རེད། ད་དེའི་སྐོར་དེ་དངོས་འབྲེལ་གྱི་གནས་ཚུལ་དེ་ལ་ཡང་འཁྱོག་བཤད་ཞུ་ཡ་ཞིག་གང་ཡང་མེད། དེ་ཚོ་དེ་ཚོ་ཆགས་བསྡད་ཤག་དེ་དུས་ཙམ་ནས་ཡ་ལྡི་ལི་དོན་གཅོད་ཀྱི་ངོས་ལས་ད་ལྟ་ཡོད་པ་དང་དེ་སྔ་འདིར་ཕྱག་ལས་གནང་བསྡད་པ་ཚང་མ་ལ་ཡ་ངས་ཀྱི་ཐུགས་རྗེ་གནང་ཞུ་ཡ་ཡིན། འབྱུང་འགྱུར་ཡིན་པ་ཡིན་ན་ཡང་ད་ད་ལྟ་དཔེར་ན་ཆ་བཞག་ན་ལྡི་ལི་དོན་གཅོད་ནང་འདྲ་པོ་ཞིག་ཡིན་ན་དོན་གཅོད་དྲུང་ཆེ་དེ་ང་ཚོ་བུད་མེད་ཅིག་ཕེབས་ཡོད་རེད། ཞེ་དྲག་ཡག་པོ་རེད། ཞེ་དྲག་དགའ་པོ་བྱུང་། ང་རང་སྒེར་གྱི་ཐོག་ནས་བྱས་ན། དེ་དུས་ཙམ་ནས་ཡ་ད་དེ་ཚོ་རིམ་པས་རིམ་པས་བྱས་བྱས་ནས་ད་མ་གི་དེ་ཞབས་བཅགས་དེ་ཚོ་དངོས་གནས་དྲང་གནས་བྱས་ནས་ཡ་རྒྱལ་སྤྱིའི་ནང་ལ་འབྲེལ་ལམ་བྱེད་ཡག་གི་ལས་བྱེད་པའི་གི་ཕ་གིའི་སྒོར་མ་སོང་ནས་གཅིག་རེད། ད་སྒོ་དེ་ནས་ཡར་ཅིག་འཛུལ་བ་ཡིན་ན་ཏན་ཏན་ཨ་ནི་ད་མ་གིའི་ཡ་གཞུང་ཚབ་ཁག་ཡོད་རེད། རྒྱ་གར་གཞུང་གི་ལས་ཁུངས་བསྟི་གནས་ཁག་ཡོད་རེད། དེ་ཚོ་དཔེ་གལ་ཆེན་པོ། ད་རེས་ནི་བུད་མེད་ཅིག་ཕེབས་ཐུབ་པ་དེ་ལ་ཞེ་དྲག་དགའ་པོ་བྱུང་། འབྱུང་འགྱུར་ཡིན་པའི་ནས་ལྡི་ལི་དོན་གཅོད་དེ་ད་བཀའ་ཤག་དང་བཀའ་བློན་སྲིད་སྐྱོང་ཐུགས་གཏན་འཁེལ་ཚར་ཡིན་དུས་ད་ནི་ཞུས་བཞག་ན་སྐྱོན་མི་འདུག་ དེའི་སྐོར་དེ་ལ་ཡ་ད་ཨིན་ཇི་སྐད་ལ་ནོན་པོ་ལི་ཊི་ཀལ་ཅིག་ཡིན་གཅིག་མིན་གཅིག་དགོས་ཡག་གི་དོན་གཅོད་དེ་ང་རང་ཚོ་རྒྱ་གར་ནང་གི་ཆབ་སྲིད་ཡིན་པ་ཡིན་ནའི་འདྲ་འདུག་དེ་ཚོའི་ཐོག་ལ་ཡ་དེ་ཙམ་གྱི་དབྱིངས་དང་དེ་འདྲས་བྱས་བྱས་ནས་བྱས་པ་ཡིན་ན་ཡང་ཕྱོགས་ལྷུང་གི་གནས་ཚུལ་བྱུང་བ་ཡིན་ན་ཡང་དེ་ཏན་ཏན་ཏག་ཏག་ཅིག་བསྡད་ཀྱི་མ་རེད་བསམ་བསམ་ཞིག་ངས་དེ་དྲན་གྱི་འདུག་དེ་ཡིན་དུས་ཙ་ནས་ཡ་གཞུང་ཞབས་ནང་ནས་དངོས་གནས་དྲང་གནས་དུས་རྒྱུན་འདྲ་ཞིག་ནས་ཅིག་ཚུགས་ཟིན་པོ། ང་རང་ཚོ་གཞུང་གི་ལངས་ཕྱོགས་ལ་བརྟན་པོ་ཡོད་དེ་ངས་ད་དེ་ཚོའི་ཐོག་ལ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་མིན་ནས་བསམ། ནས་བྱས་བྱས་ནས་གཅིག་ལ་ཡ་ད་IEC་སྐོར་དེ་དང་དེ་ཕྱག་བྲིས་བྱེད་དུས་ཅིག་གསུངས་ཚར་སོང་། དེ་ཚོ་IEC་གི་དོན་ཡ་དང་དེ་ཚོའི་སྐོར་དེ་ལ་ང་ཚོ་ཏོག་ཙམ་ད་ཀྱང་ཞིབ་ཆ་འགྲོ་གི་མེད། ཐུགས་སྣང་ཆེ་ཙམ་གནང་བྱས་ནས་ཏོག་ཙམ་ཞིག་མྱུར་དུ་ཐོན་ཡ་དང་དེ་ཚོའི་ཐོག་ལ་ཡ་ཐབས་ཀྱི་ཇུས་གཏོང་རེ་ག་རེ་གནང་དགོས་ཡོད་ནས་གནང་རོགས་གནང་ཟེར་བྱས་ནས་འབོད་སྐུལ་ཞུ་ཡ་མ་གཏོགས་སྐྱོན་བརྗོད་ངོ་ལོག་མེད། དེ་དང་གཅིག་བྱས་ནས་གལ་ཆེ་ཤོས་དེ་ལ་ཡ། མིའི་འབྲེལ་བ་བྱེད་མཁན་སུ་ཡིན་པ་ཡིན་ན་ཡང་འབྲེལ་བ་བྱེད་ཡ་དེ་ལ་དོན་དག་ཞུས་ཀྱང་ཡོང་དགོས་པ་རེད། དེ་ཚོ་ལ་ཡ་དོན་དག་འགྲིག་གི་ཡོད་མེད་ཟེར་མཁན་དེ་གཞན་དབང་སྟབས་བསྟུན་གྱི་བྱས་བྱས་ནས་མཚམས་མཚམས་ལ་འགྲུབ་པ་ཡོང་གི་རེད། མཚམས་མཚམས་ལ་མ་འགྲུབ་པ་ཡོང་གི་རེད་དེ། ཡིན་ན་ཡང་ཕ་གིར་བཀའ་འདྲི་ཞུ་མཁན་དེ་ལ་ལན་ག་ཐུབ་ག་ཐུབ་ཕུལ་ཡ་དེ་དཔེ་གལ་ཆེན་པོ་འདུག་སྣང་མེད་ལ་མ་བཞག་པ་བྱས་བྱས་ནས་དེ་ཚོའི་རིགས་དེ་ལྡི་ལི་དོན་གཅོད་ཀྱི་ངོས་ལས་ཚང་མའི་ཐོག་ནས་གནང་རོགས་གནང་ཟེར་བཞིན་ད་རེས་གཅིག་འབོད་སྐུལ་ཞུ་ཡ་དེ་ཡིན། དེ་ནས་ད་ལྟ་དྲི་བ་དེ་ལ་ཞུ་ཡ་དེ་ལ་ཡ་ལྡི་ལི་དོན་གཅོད་ཁང་གི་ད་ལྟ་རྩིས་འགོ་དང་པོའི་ནང་ལ་ཡ་ཕྱི་ནང་གསར་འགོད་པར་བོད་དོན་གོ་རྟོགས་ཟེར་ཡ་ཞིག་འདུག་དེ་ཕྱི་ནང་གསར་འགོད་པ་ལ་ཡ་ལྡི་ལི་དོན་གཅོད་ནས་བོད་དོན་ཐོག་ལ་གོ་རྟོགས་གནང་ཡ་གི་ལས་འཆར་རུ་ག་འདྲས་ཡོད་པ་འདུག་དེ་ཡང་ཏོག་ཙམ་ཞིག་ང་རང་རུ་ཞིག་ན་དོ་སྣང་ཞེ་དྲག་སླེབས་སོང་། དེ་འདྲའི་ཅིག་ང་ཚོའི་གི་ཁོ་རང་ཚོ་ལ་ཡ་དང་ལྷག་པར་དུ་ཕྱི་ནང་གཉིས་ཀྱི་གསར་འགོད་པ་ལ་ཡ་དེ་འདྲ་བྱས་དེ་ལས་འཆར་ག་རེ་ག་རེ་ཡོད་དེ་ད་རེས་དེ་གྲོས་ཚོགས་འདིའི་ཐོག་ལ་སྙན་སྒྲོན་ཞུ་ཐུབ་པ་ཡིན་ན་འདི་ང་ཚོ་ཕན་ཐོགས་ཞུ་བྱུང་ས་རེད་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་དོན་གཅོད་ལས་ཁུངས་དེ་ད་དོན་གཅོད་གཞན་པ་དང་མ་འདྲ་བ་ཨ་ནི་དེ་གནས་ཡུལ་རྒྱལ་ཁབ་ཀྱི་ཨ་ནི་གཞུང་འབྲེལ་ཐོག་ནས་ངོས་འཛིན་ཡོད་པ་ད་དེ་རྦད་གནད་འགག་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཡོང་དུས་སྒང་ལ་རེད། ད་ལྟ་བཀའ་ཤག་རེད། ཕྱི་དྲིལ་ལས་ཁུངས་ལམ་སྟོན་འོག་ལ་ཨ་ནི་རྒྱ་གར་ཕྱི་སྲིད་ལས་ཁུངས་དང་ལྷན་ཁང་གཞན་གྱི་ཕྱག་ལས་མང་པོ་ཅིག་ཨ་ནི་གནང་དང་གནང་བསྡད་པ་ཨ་ནི་དེ་དོན་དང་ལྡན་པ་དེ་གནང་གི་འདུག་ཞེས་ནས་གསུངས་གནང་སོང་། ད་དེ་དེ་ག་རང་རེད་བསམ་དྲན་གྱི་འདུག་དཔེར་ན་ད་ལྟ་སྐུ་ངོ་དོན་གཅོད་ལྟ་བུ་ཞིག་ཡིན་ན་FCRA་དང་དེ་ཚོ་གི་ཐོག་ལ་ད་དཔེ་ཡག་པོ་གནང་སོང་བསམ་སོང་། མང་པོ་ཅིག་ལ་ད་ཚང་མ་ད་ད་ལྟ་སྔོན་མ་ཐེངས་དང་པོ་དེ་ལ་20་ལྷག་ཅིག་དེ་འདྲས་ཀྱི་ད་ཐོག་ལ་ཕྱག་ལས་གནང་དགོས་ཅིག་ཆགས་སོང་། དེ་ནས་མང་པོ་ཅིག་ད་ངས་ད་ལྟ་གྲངས་ཀ་ཏག་ཏག་ཅིག་བཤད་ཡ་མི་འདུག་དེ་མང་པོ་ཅིག་ད་ལྟ་རག་ཐུབ་པ་དེ་འདྲས་བྱུང་སོང་། དེ་ཡིན་དུས་གང་དོན་དང་ལྡན་པ་དངོས་གནས་དཀའ་ལས་བསྐྱོན་སོང་བསམ་ཡ་གི་ཚོར་བ་དེ་ཡོད། དེ་དང་མཉམ་དུ་ཨ་ནི་ད་ལྟ་ཚང་མ་ལ་ཡང་འགོ་ལས་ཡོངས་ལ་ད་ལྟ་ལྡི་ལི་དོན་ཁང་གི་འགོ་ལས་ཡོངས་ལ་ཨ་ནི་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ། དེ་ནས་ད་འདི་མ་འོངས་བཀའ་ཤག་གི་ཨ་ནི་དགོངས་པ་བཞེས་ཡ་ཅིག་རེད་ཤག་ད་ལྟ་ཆབ་སྲིད་དང་འབྲེལ་བ་མེད་པ་དོན་གཅོད་ཅིག་བསྐོ་བཞག་དགོས་ཡ། དེ་ནང་ནས་གཞུང་ཞབས་ནས་ཡིན་པ་དེ་འདྲ་དགོས་ཡ་དེ་གལ་ཆེན་པོ་འདུག་གསུངས་གནང་སོང་། ད་འདི་ག་ལ་IEC་སྐོར་ལ་ཨ་ནི་གང་མགྱོགས་མགྱོགས་ཐོབ་ཡ་གི་ཐབས་ཤེས་དེ་ཨ་ནི་ཡོད་རྒུ་རྩལ་སྤྲུགས་བྱེད་ཡ་དེ་ང་ཚོ་འབད་བརྩོན་ཞུ་དང་། ད་ང་ཚོ་མི་མང་གི་དཀའ་ངལ་སེལ་ཡ་དང་ཨ་ནི་དེ་ཚོ་དེ་ང་ཚོ་གི་ལས་འགན་རེད་ལ་ཨ་ནི་གང་ཐུབ་ཐུབ་ཀྱིས་བྱེད་དགོས་ཡ་གི་འགན་འཁྲི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། ད་ཡིན་པ་ཡིན་ན་མཚམས་མཚམས་མི་མང་ངོས་ནས་ཡང་དུས་ཐོག་ལ་ད་ཡིག་ཆ་ཕུལ་དགོས་ཡ་དང་དེ་ཚོ་ཡང་འགན་བཞེས་དགོས་ཡ་དེ་གལ་ཆེན་པོ་ཅིག་ང་ཚོ་གིས་མཐོང་གི་ཡོད་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི། གཞན་པ་དེ་ག་རེ་ད་ངས་དགོངས་དག་གཅིག་གཅིག་ཆད་ཤག་དགོངས་དག་ཨ་ནི་སོང་། རྩིས་འགོ། རྩིས་འགོ་དང་པོ་རེད་པས། ཕྱི་ནང་ཨ་ལས་ཨ་ལས་ལོ་ལོ་དགོངས་དག་ལོ་སུ་ཐུགས་རྗེ་ཆེ། ཨ་ལས་འདི་འདི་རེད་པ། ཕྱི་ནང་གསར་འགོད་པར་བོད་དོན་གོ་རྟོགས་ལས་འདི་རེད། ད་འདི་འདི་འདི་རེད། ལྡི་ལི་ཁུལ་རྟེན་གཞི་བྱས་པའི་ཕྱི་ནང་གི་གསར་འགོད་པ་རྣམས་ལ་འབྲེལ་བ་ཞུས་ཏེ། བོད་དོན་གོ་རྟོགས་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྐུ་ཚབ་དོན་གཅོད་ལྷན་གསར་འགོད་ལྷན་ཚོགས་སྐོང་ཚོགས་དང་གསར་འགོད་གསལ་བསྒྲགས་སོགས་གོ་སྒྲིག་ཞུ་ཐབས་ཆེད་འགྲོ་གྲོན་ཡིན། འདི་རེད་ཤག་ལགས་འོང་། ད་ད་ལྟ་དེ་ང་ཚོ་མཉམ་དུ་རྒྱ་གར་གསུམ་ཡོད་པ་དེ་གཅིག་ད་ལྟ་ཏ་སིལ་དར་རེད། ཏ་སིལ་དར་བྱས་ཨ་ནི་གཉིས་པ་དེ་ཁྲིམས་རྩོད་པ་གཉིས་རེད། དེ་བཅར་ཡ་དེ་ད་ལྟ་ང་ཚོ་ལྡི་ལི་དོན་ཁང་གི་ས་ཆ་དེ་མིང་བསྒྱུར་བྱེད་ཡ་ལ་ཡ་ད་སྐུ་མདུན་མཚན་རྟགས་ཞུ་དགོས་པ་རེད། དེའི་དོན་དག་བཅར་བ་ཡིན། ཨ་ནི་ཁོང་ཚོ་དེ་གས་དེ་དེའི་ནང་ལ་དེབ་འགོད་བྱེད་དགོས་པ་རེད། དེ་ཕྱིར་བཅར་བ་ཡིན་ལགས། ང་ཚོ་དོན་གཅོད་ལས་ཁུངས་ཡོད་རེད་པ། ལྡི་ལི་དོན་གཅོད། ལྡི་ལི་དོན་གཅོད་དེ་སྔས་མ་ནས་ང་ཚོ་ཉོས་བྱས་ཨ་ནི་བར་དུ་ཅིག་ལ་དཀའ་ངལ་འདྲ་པོ་འཕྲད་ཁྲིམས་གཏུག་བྱས་ད་དེ་ཚོ་ཐག་ཆོད་ནས་ད་ད་ཆ་སྐུ་མདུན་མཚན་ཐོག་ལ་ཡ་མིང་བསྒྱུར་བྱེད་དགོས་པ་རེད། དེའི་དོན་དག་ལ་སྐུ་མདུན་གྱིས་ཨ་ནི་མཚན་རྟགས་ཞུས་ནས་འདི་power of attorney ད་མ་གི་ས་ཡིག་རྒྱག་ཡ་དེ་དོན་གཅོད་མ་གི་རྒྱག་ཡ་བྱས་ལས་ཀ་བྱས་ཏེ་འོ་དེའི་དོན་དག་བཅར་བ་ཡིན། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་ཁྱབ་ཁོངས་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་ཕྱག་ལས་དང་འབྲེལ་ནས་སྔོན་རྩིས་དང་འབྲེལ་ནས་ཨ་ནི་བཀའ་འདྲི་ཅིག་ཞུ་ཡ་ཡོད། ད་ད་ལྟ་འདི་ནང་གི་རྩིས་འགོ་ཨང་གསུམ་པ་དང་བཞི་པའི་ནང་ལ་ཡ་ནི་རྒྱ་གར་དབུས་ས་གི་གསར་འགོད་པ་ལས་ཐོག་དེ་ཚོ་ནི་སྐོར་སྐྱོད་ཟེར་ཡ་ཅིག་འདུག་ད་ཕལ་ཆེར་སྐོར་སྐྱོད་དེ་ནི་ང་རང་ཚོ་གི་ནི་སྤྱི་ཚོགས་ནང་ལ་ད་རྡ་རམ་ས་ལ་གཙོ་བོ་གྱུར་པའི་གི་དེ་འདྲའི་ལ་ཡ་སྐོར་སྐྱོད་གནང་ཡ་ཡིན་གྱི་རེད། ཨ་ནི་ད་ག་ནང་བཞིན་གྱི་བཞི་པ་དེ་རྒྱ་གར་གསར་འགོད་རིག་པ་སློབ་གཉེར་བ་རྡ་རམ་ས་ལའམ་ས་གནས་གཞན་ལ་ཡ་གཟིགས་སྐོར་ཟེར་ཡ་ཅིག་འདུག་ཨ་ནི་སྤྱིར་བཏང་དངུལ་འབོར་ད་ཆེན་པོ་རེད་མི་འདུག་དེ་ཡིན་ན་ཡང་ད་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་ལ། ད་ལོ་ད་རྒྱ་གར་གྱི་གསར་འགོད་པ་དེ་འདྲས་རྡ་རམ་ས་ལ་ཕེབས་ཡོད་པ་ཡིན་ཤེས་སོང་། ཨ་ནི་ད་དེ་དངོས་གནས་ཀྱི་གསར་འགོད་པ་དེ་ཚོ་རྡ་རམ་ས་ལ་ཁུལ་ལ་ཅིག་བོད་ཀྱི་གོ་རྟོགས་སྤེལ་ཡག་གི་ཆེད་དུ་ཕེབས་པ་དེ་དཔེ་གལ་ཆེན་པོ་དང་། ཨ་ནི་མ་འོངས་པ་ལ་ཡིན་ནའི་མུ་མཐུད་ནས་ཨ་ནི་འདི་འདྲའི་གོ་སྒྲིག་གནང་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ལ། ད་ད་ལོ་དེ་འདྲའི་ཕེབས་པ་དེ་ཨ་ནི་ཐུགས་རྗེ་ཆེ་ཟེར་བསྔགས་བརྗོད་ཞུ་བ་ཡིན། དེ་དང་འབྲེལ་ནས་ད་ཚུར་ལ་ང་ཚོ་ལྟ་ག་ཡོང་གི་ཡོད་རེད། ཨ་ནི་ཅིག་མང་པོ་ཅིག་གི་ཨ་ནི་ཤེས་རྟོགས་ཡོང་གི་ཡོད་རེད། ད་ཡིན་ན་ང་རང་ཚོ་གི་གསར་འགོད་པ། ང་རང་ཚོའི་གསར་འགོད་པ་མང་པོ་ཅིག་གསར་འགོད་རིག་པའི་གི་ཆེད་ལས་སློབ་སྦྱོང་ཐོན་མེད་པ་དེ་འདྲ་ཡིན་དུས། ཨ་ནི་ཅིག་དཔེ་བཞག་ན་རྒྱ་གར་གྱི་གསར་འགོད་རིག་པའི་གི་སློབ་གཉེར་གྱི་ལྟེ་གནས་དེ་འདྲ་ལ་སྐོར་སྐྱོད་འགྲོ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་གསར་ཁང་ཆེན་པོ་དེ་ཚོ་ནང་ལ་ཡ་ཨ་ནི་ཅིག་ལྟ་སྐོར་ཉམས་མྱོང་བསག་ཡ་གི་ཆེད་དུ་འགྲོ་ཡ་དེ་ཚོ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ལ། ང་རང་སོ་སོ་འདྲ་ཅིག་ཡིན་ནའི་ཐེངས་མ་གཅིག་ཙམ་དེ་འདྲ་འགྲོ་ཡ་གོ་སྐབས་བྱུང་སོང་། རྒྱ་གར་གྱི་གསར་ཁང་ཆེན་པོ་དེ་འདྲའི་ནང་སྐོར་སྐྱོད། དེ་བྱེད་དུས་ཨ་ནི་ད་ད་ལྟ་ང་རང་ཚོའི་གསར་འགོད་མཐུན་ཚོགས་དང་ཨ་ནི་འཕགས་བོད་འབྲེལ་མཐུད་ལས་ཁུངས་གཉིས་ཅིག་མཉམ་འབྲེལ་གྱི་ཐོག་ནས་ང་རང་ཚོའི་གསར་འགོད་པ་དེ་ཚོ་ཅིག་མ་འོངས་པ་ལ་ཡ་རྒྱ་གར་གྱི་གསར་ཁང་ཆེན་པོ་དེ་ཚོ་ནང་ལ་ཅིག་ཉམས་གསོག་གི་སྐོར་སྐྱོད་བྱས་ལྟ་སྐོར་ལ་འགྲོ་ཡ། ད་ནང་བཞིན་གྱི་གསར་འགོད་རིག་པའི་ཆེད་ལས་ཀྱི་སློབ་སྦྱོང་གི་ལྟེ་གནས་དེ་འདྲ་ལ་ཡང་ཅིག་ལྟ་སྐོར་དེ་ཁྲིད་ཐུབ་ཡ། དེ་འདྲའི་གི་ཡང་ཅིག་འབྲེལ་བ་ཅིག་མཐུད་ཐུབ་ན་ཨ་ནི་དེ་ཡག་པོ་ཞེ་པོ་ཅིག་དང་མ་འོངས་པ་ཕན་ཐོགས་ཡོང་ས་རེད་བསམ་པའི་གི་ཅིག་བསམ་ཚུལ་ཅིག་ཡོང་གི་འདུག་ལ། དེ་མ་འོངས་པ་ལ་དེ་འདྲའི་གོ་སྒྲིག་གནང་ཐུབ་ཀྱི་རེད་པས་ཟེར་ནས་ཨ་ནི་སྐུ་ངོ་བཀའ་བློན་མཆོག་ལ་ཡ་ཨ་ནི་བཀའ་འདྲི་ཞུ་བ་ཅིག་ཡིན། དེ་ནས་ད་མཐའ་དོན་དེ་ལ་ཡ་སྤྱིར་བཏང་གི་སྐུ་ངོ་བཀའ་བློན་མཆོག་ཡ་ཁ་ཐུག་གི་འབྲེལ་བ་ཡོད་མེད་ད་མི་ཤེས་ཏེ། ད་དེ་ཞུ་ས་གཞན་འདྲ་བོ་ཅིག་མ་རག་དུས་ད་དེའི་ནང་ནས་ཞུ་དགོས་ཁེལ་གྱི་འདུག་གང་ཡིན་ཟེར་ན་ཨ་ནི་ང་རང་ཚོ་གི་བོད་པའི་གསར་ཁང་གཞུང་འབྲེལ་མ་ཡིན་པ་དེ་ཚོ་ཁོང་རྣམ་པས་ཅིག་འདས་པའི་གི་ད་ང་ཚོ་སྔས་མ་འདྲ་བོ་ཅིག་ཡིན་ན། གྲོས་ཚོགས་སྐབས་སྔས་མ་དེ་ཚོ་ཡིན་ན། སྤྱི་འཐུས་སྐབས་སྔས་མ་དེ་ཚོ་ཡིན་ན་ཨ་ནི་ཅིག་གསར་འགོད་པ་རྣམ་པ་གཞུང་འབྲེལ་མ་ཡིན་པ་དེ་ཚོ་ཡིན་ནའི་ཅིག་ང་རང་ཚོའི་གྲོས་ཚོགས་ར་བ་དེའི་གི་ཟུར་ཉན་གྱི་ས་ཁུལ་དེ་ལ་ཡོང་བྱས་ཨ་ནི་ཅིག་ཉི་མ་ཉི་མ་གི་གསར་འགྱུར་ལེན་ཡག་གི་གོ་སྐབས་ཅིག་ཡོད་རེད། ད་ཡིན་ན་ཡང་ད་ལྟ་སྐབས་དེ་ལ་ཡ་ཨ་ནི་ཅིག་གསར་འགོད་པ་རྣམ་པ་ང་རང་ཚོའི་གྲོས་ཚོགས་ར་བ་དེའི་ནང་ལ་ད་ཟུར་ཉན་གྱི་དེ་ས་ཆ་དེ་ཁྱོན་ནས་རག་གི་ཡོད་མ་རེད་ལ། ཨ་ནི་ཅིག་གནས་ཚུལ་ཅིག་ལེན་དགོས་ནའི་ཅིག་ང་རང་ཚོ་གཞུང་འབྲེལ་གྱི་དྲ་རྒྱ་རང་ནས་མ་གཏོགས་ཨ་ནི་ཅིག་བརྙན་ཅིག་དགོས་ནའི་ལེན་ཐུབ་ཡག་གི་གནས་སྟངས་ཅིག་མེད་པ་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་གསར་འགོད་པ་མང་པོ་ཅིག་གིས་གསར་འགོད་མཐུན་ཚོགས་ཀྱིས་དེ་འདྲས་གསུང་གི་འདུག་ད་ཅིག་རེ་སྐུལ་རང་བྱས་ནས་ཨ་ནི་ཅིག་དེ་འདྲས་ཀྱི་གོ་སྐབས་མུ་མཐུད་ནས་ཅིག་གནང་ཐུབ་ཀྱི་རེད་པས། ད་གལ་སྲིད་དེའི་གི་དུས་ཡུན་ཆ་ཚང་བ་ཅིག་ལ་གནང་མ་ཐུབ་པ་ཡིན་ན་ཡང་དབུ་འབྱེད་ཀྱི་མཛད་སྒོ་དང་ཨ་ནི་མཇུག་བསྡོམས་ཀྱི་ཨ་ནི་གསུང་བཤད་དེའི་གི་སྐབས་དེ་ལ་ཡང་ཅིག་གསར་འགོད་པ་རྣམ་པ་ཡང་ནང་ལ་ཡ་ཅིག་བཅར་ཐུབ་ཡག་གི་དེ་འདྲའི་གི་ཅིག་གོ་སྐབས་ཅིག་བསྐྲུན་ཐུབ་ན་ཡག་པོ་འདུག་ཟེར་ནས་ཨ་ནི་གསར་འགོད་པ་རྣམ་པས་རེ་སྐུལ་ཅིག་གནང་གི་འདུག་རེ་བ་ཅིག་གནང་གི་འདུག་དེ་བྱེད་དུས་ཨ་ནི་ད་དེ་ང་རང་སོ་སོའི་ངོས་ནས་ལྟ་ན་ཨ་ནི་དེ་གལ་ཆེན་པོ་མཐོང་གི་འདུག་ད་ང་རང་ཚོ་དམངས་གཙོའི་ཀ་བ་བཞི་པ་ཡིན་ཞུ་གི་ཡོད་པ་ནང་བཞིན་གྱི་ ཨ་ནི་ཁོར་ཡུག་ཅིག་བསྐྲུན་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལ། ཁོང་རྣམ་པ་ཡང་ང་ཚོ་ཤ་ཁྲག་གཅིག་པ་དང་འགན་གཅིག་པ་ཆགས་བསྡད་ཡོད་དུས། ཨ་ནི་འདི་འདྲའི་གི་ཅིག་གོ་སྐབས་ཅིག་བསྐྲུན་པ་ཡིན་ན་ཕན་མ་གཏོགས་གནོད་ཅིག་ངས་གང་ཡང་མཐོང་གི་མི་འདུག་དེ་བྱེད་དུས་ཨ་ནི་ཕྱི་དྲིལ་བཀའ་བློན་མཆོག་ནས་ཨ་ནི་ཁོང་རྣམ་པའི་གི་རེ་བ་དང་འབོད་སྐུལ་དེ་ལ་ཡང་དགོངས་ཚུལ་ག་རེ་ཡོད་ན་ཟེར་ནས། གལ་ཆེན་པོ་གཟིགས་ཀྱི་འདུག་གས་ཟེར་ནས་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་གསར་འགོད་པ་ད་ལྟ་འཕགས་བོད་འབྲེལ་མཐུད་ལས་ཁང་གི་སྔོན་རྩིས་ནང་ནས་ད་ལྟ་ང་ཚོ་ལས་གཞི་གཉིས་ཡོད་པ་རེད་པ། རྒྱ་གར་གསར་འགོད་རིག་པ་སློབ་གཉེར་བ་རྡ་རམ་ས་ལ་ས་གནས་གཞན་ལ་གཟིགས་སྐོར་འདི་དང་། འདི་གི་ནང་ལ་རྒྱ་གར་གསར་འགོད་རིག་པ་སློབ་གཉེར་བ་གྲངས་40་ཙམ་རྡ་སའམ་ཡང་ན་བོད་མི་གནས་སྡོད་གཞིས་ཆགས་ཁག་ལ་མགྲོན་འབོད་ཀྱིས་བོད་ཕྱི་ནང་གཉིས་ཀྱི་གནས་སྟངས་སྐོར་གོ་རྟོགས་སྤེལ་རྒྱུ་འདི་གཅིག་དང་། གཞན་པ་གཅིག་དེ་རྒྱ་གར་དབུས་ས་གཉིས་ཀྱི་གསར་འགོད་པ་ལས་ཐོག་སྐོར་སྐྱོད། རྒྱ་གར་གསར་འགོད་པ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ལངས་ཕྱོགས་དང་བཙན་བྱོལ་བོད་མིའི་གནས་སྟངས་སྐོར་གོ་རྟོགས་སྤེལ་རྒྱུ། རྒྱ་གར་དབུས་ས་གཉིས་ཀྱི་གསར་འགོད་པ་ལས་ཐོག་རྣམ་པ་རྡ་སའམ་བོད་མི་གནས་སྡོད་གཞིས་ཆགས་ཁག་ཏུ་སྐོར་སྐྱོད་ལ་གདན་ཞུས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ལངས་ཕྱོགས་དང་སློབ་གྲྭ་དང་རིག་གཞུང་སྡེ་ཁག་སོགས་ཀྱི་གནས་སྟངས་ངོ་སྤྲོད་ཞུ་རྒྱུ། ལས་འཆར་འདི་གཉིས་ལག་བསྟར་གནང་བར་གསར་འགོད་པ་རྣམས་རྒྱ་གར་གྲོང་ཁྱེར་ཙམ་མིན་པར་མངའ་སྡེ་གཞན་ནས་ཀྱང་མགྲོན་འབོད་ཞུ་སླད་འགྲོ་གྲོན་བཀའ་འཁྲོལ་ཡོང་བ་ཞུ་ཟེར་ནས། ད་འདི་གཉིས་དེ་སྒང་ལ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་གནང་གི་ཡོད་རེད། འདི་ད་ལྟ་འདི་ཚོ་ཕེབས་ཡག་དང་འདི་ཚོ་ཡག་པོ་འདུག་ཟེར་ནས་གསུངས་གནང་སོང་། དེ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་འདི་ནང་ནས་གཙོ་བོ་འདི་ད་ལྟ་ང་རང་ཚོ་བོད་པའི་གི་གསར་འགོད་པ་ཨ་ནི་ཚོ་ལ་ཡ་ཨ་ནི་དེ་འདྲས་རྗེས་མ་མཉམ་འབྲེལ་ང་ཚོ་མཉམ་ལས་ཀྱི་ཐོག་ནས་ད་ལྟ་འཕགས་བོད་འབྲེལ་མཐུད་ལས་ཁུངས་དུ་ང་ཚོ་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་དེ་འདྲས་ཟབ་སྦྱོང་དང་ཨ་ནི་ད་ཉམས་མྱོང་དང་ཨ་ནི་དེ་འདྲས་ཀྱི་གོ་སྐབས་དེ་འདྲས་རྗེས་མ་འབྲེལ་བ་ཡོང་ཐུབ་རེད་དང་མ་རེད་ཟེར་ནས་གསུངས་གནང་སོང་། ད་འདི་ང་ཚོ་བྱེད་ཆོག་གི་རེད་བསམ་དྲན་གྱི་འདུག་རྗེས་མ་ད་ལྟ་ང་ཚོ་ལྡི་ལི་ལ་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གི་ཨ་ནི་ད་ལྟ་ལྡི་ལི་ལ་རྟེན་གཞི་བྱས་པའི་གི་གསར་འགོད་ལྷན་ཁང་དང་གསར་འགོད་པ་མང་པོ་ཅིག་ལ་ཨ་ནི་འབྲེལ་བ་ཟེར་ད་ཅིག་ག་ལབ་དགོས་རེད། ད་ལྟ་བར་དུ་ལས་གཞི་འདི་གི་ཐོག་ནས་ཨ་ནི་འབྲེལ་བ་ཆགས་པ་དང་ཨ་ནི་མ་འོངས་པ་ཡང་ཆགས་ཀྱི་རེད། ཨ་ནི་དེ་འདྲའི་གི་ཐོག་ནས་ང་རང་ཚོ་གི་བོད་པའི་གསར་འགོད་པ་ཚོ་ལ་ཡང་ཨ་ནི་གོ་སྐབས་དང་ཡང་དེ་འདྲའི་འབྲེལ་བ་བཟོ་ཡས་ཀྱི་ཨ་ནི་དེ་འདྲའི་ཐུགས་ཕན་གསོས་ཀྱི་ཡོད་པ་ཡིན་ན་ཨ་ནི་འཕགས་བོད་འབྲེལ་མཐུད་ལས་ཁུངས་ཁང་ལ་ཨ་ནི་འབྲེལ་བ་ཞུས་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་མ་རེད་ཟེར་ནས་ཨ་ནི་འདི་ཞུ་ཡ་ཡིན། ཨ་ནི་དེ་ཚོ་རིགས་དེ་མ་འོངས་པ་གོ་སྒྲིག་ཐུབ་ཀྱི་རེད་དང་མ་རེད་གསུང་ཡ་དེ་དེ་ཚོ་རིགས་དེ་མ་ཐུབ་པའི་དེ་འདྲ་གང་ཡང་ཡོད་རེད་དྲན་གྱི་མི་འདུག་ཨ་ནི་མ་འོངས་པ་ཅིག་ཕ་གི་ལ་འབྲེལ་བ་གནང་གི་གནང་གི་བྱས་ནས་གོ་སྐབས་དང་དུས་ཚོད་དང་ཚང་མ་མཐུན་པ་ཡིན་ན་དེ་ཚོ་མ་འོངས་པ་མ་འགྲིག་པ་གང་ཡང་ཡོད་རེད་དྲན་གྱི་མི་འདུག་ཞུ་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་བོད་པའི་གསར་ཁང་གཞུང་འབྲེལ་མ་ཡིན་པ་དེ་ཚོ་ཟུར་ཉན་ཕེབས་ཡ་གི་ཐོག་ལ་ཨ་ནི་གཞུང་ཅིག་དེ་འདྲ་ཕེབས་ཡ་དེ་གལ་ཆེན་པོ་ཡིན་པ་དང་ཨ་ནི་འདི་དབུ་འབྱེད་དང་མཇུག་བསྡོམས་ཀྱི་ཨ་ནི་ད་ལྟ་དེ་འདྲའི་སྐབས་ལ་ཕེབས་ཡ་གི་གོ་སྐབས་དེ་ཚོ་བསྐྲུན་ཐུབ་ཡ་དེ་གལ་ཆེན་པོ་འདུག་ཨ་ནི་འདིའི་ཐོག་ལ་ཡང་ཨ་ནི་ཕྱི་དྲིལ་བཀའ་བློན་ངོས་ནས་འབོད་སྐུལ་དང་རེ་བ་དེ་ཚོ་ཨ་ནི་གལ་ཆེན་པོ་མ་རེད། ད་འདི་ཅིག་གལ་ཆེན་པོ་མཐོང་གི་འདུག་དང་མི་འདུག་ཞེས་ནས་འདི་གསུངས་སོང་། ངའི་ངོས་ནས་དེ་ཚོ་གསར་འགོད་པ་གི་འགན་གྱི་ཆ་ནས་ཨ་ནི་དེ་ཚོ་ཅིག་བཅར་དགོས་ཡ་དང་ཅིག་ཉན་དགོས་ཡ་དང་ཨ་ནི་དེ་ཚོ་ཅིག་སྟོན་དགོས་ཡ་དེ་ཅིག་ད་དེ་ཅིག་ག་ལབ་དགོས་རེད། ད་ངའི་ངོས་ནས་གལ་ཆེན་པོ་བརྩི་གི་ཡོད། ད་ཡིན་ན་ང་ཚོ་གི་ད་དེ་ལ་ད་ཕྱི་དྲིལ་ལ་ག་འདྲས་འབྲེལ་བ་ཆགས་བསྡད་ཡིན་ན་དེ་ཚོགས་དྲུང་ལས་ཁུངས་ལ་འབྲེལ་བ་ཆགས་ཀྱི་མེད་ན། ད་གྲོས་ཚོགས་ལས་རིམ་སྐབས་གསར་འགོད་པ་བཅར་ཆོག་པའི་སྐོར་དེ་སྔོན་གསར་འགོད་མཐུན་ཚོགས་ནས་ཞུས་སོང་བ་ལྟར་ཕྱི་དྲིལ་ལས་ཁུངས་ནས་དེ་ལྟར་ཚོགས་དྲུང་ལས་ཁུངས་ལ་ཞུས་ཡོད་ཀྱང་ཚོགས་དྲུང་ལས་ཁུངས་ནས་ངོས་བཞེས་གནང་མ་སོང་བས་མ་འོངས་པར་བཅར་ཆོག་མིན་ཚོགས་དྲུང་ལས་ཁུངས་ནས་ཐག་གཅོད་དགོས་པ་ཞིག་ཆགས་ཀྱི་འདུག་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་ཚོགས་དྲུང་ལས་ཁུངས་ནས་དགོས་གལ་གཟིགས་པ་ཡིན་ན་ཨ་ནི་བཀའ་འཁྲོལ་གནང་གི་ཡོད་པ་ལ་རེ་བ་ཞུ་གི་ཡོད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་སྐུ་མཁྱེན་ཞུ་རོགས་གནང་། ཆུ་ཚོད་དང་པོ་དང་ཕྱེད་ཀ་བར་དུ་གསོལ་ཚིགས་བར་གསེང་ཡིན།